ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ནང་བོད་ཀྱི་ཡིག་གཟུགས་རི་མོའི་སྒྱུ་རྩལ་གྱི་ཁྱད་ཆོས་དང་། ཡིག་གཟུགས་ལམ་ནས་ཁྲག་མཁྲིས་རིག་རྩལ་མཉམ་སྦྱར་བྱེད་ཐུབ་པའི་སྐོར་དང་། དེང་སྐབས་ཨུ་རུ་སུར་འཚོགས་བཞིན་པའི་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་བྱུང་བའི་ད་བར་གྱི་གྲུབ་འབྲས་ལ་དབྱེ་ཞིབ་བཅས་བརྗོད་བྱ་གཉིས་ཀྱི་ཐོག་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། ད་རིང་གི་བརྗོད་གཞི་དང་པོ་བོད་ཀྱི་ཡིག་གཟུགས་རི་མོའི་སྒྱུ་རྩལ་དང་ཡིག་གཟུགས་དང་ལྷ་བྲིས་ཀྱི་རིག་རྩལ་གཉིས་མཉམ་སྦྱར་ཐུབ་ཐབས་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ། ནིའུ་ཡོག་གྲོང་ཁྱེར་ནས་ཡིག་གཟུགས་སྒྱུ་རྩལ་ལ་ཡང་ལག་བསྟར་བ་ལྕགས་རི་ཤར་འཇམ་དབྱངས་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། འཇམ་དབྱངས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། འཇམ་དབྱངས་ལགས་ང་གསན་གྱི་འདུག་ཨ། འཇམ་དབྱངས་ལགས་གསན་གྱི་འདུག་ཨ། འཇམ་དབྱངས་རྡོ་རྗེ་ལགས། ངས་དཔེ་འཇམ་དབྱངས་རྡོ་རྗེ་ལགས་ད་ནི་ངས་ཕར་ཞུས་པ་དེ་ཕལ་ཆེར་ཏག་ཏག་ཅིག་གསན་ཐུབ་མེད་པ་འདྲ། འཇམ་དབྱངས་རྡོ་རྗེ་ལགས། ངས་བཀའ་འདྲི་ཞུ་གི་ཡིན། འཇམ་དབྱངས་རྡོ་རྗེ་ལགས་ད་བར་ལམ་ནས་ད་ལྟ་ཅིག་ཡིག་གཟུགས་སྒྱུ་རྩལ་ཐོག་ལ་ཡ་ཕྱག་ལས་གནང་ཡས་ཅིག་འགོ་འཛུགས་གནང་བ་རེད། ཐོག་མ་དེ་ལ་ཡ་ད་སྤྱིར་བཏང་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ད་ལོ་མང་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལ་ཡ་ཞབས་ཞུ་གི་ད་དཔེར་ན་བོད་མིའི་སྒྲིག་འཛུགས་རེད། དེ་བ་ག་ས་ག་ལ་ཕྱག་ལས་གནང་བཞུགས་པ་རེད། ད་བར་ལམ་ཅིག་ནས་རི་མོའི་སྒྱུ་རྩལ་ཐོག་ལ་ཡ་ཕྱག་ལས་གནང་ཡས་ཅིག་དབུ་འཛུགས་གནང་བ་རེད། དེ་རི་མོའི་སྒྱུ་རྩལ་ལ་ཡ་ད་ཅིག་དོ་དབྱིངས་དང་ཕྱག་ལས་གནང་ཡས་དེ་ཅིག་འགོ་བཙུགས་ཡས་ཀྱི་རྐྱེན་འདྲ་བོ་ཅིག་ག་རེ་ཐོག་ནས་བྱུང་ཡོད་ན། འཇམ་དབྱངས་ལགས་གསན་གྱི་འདུག་ཨེ། འཇམ་དབྱངས་ལགས་བྱས་ཙང་ངས་ད་ལྟ་བཀའ་འདྲི་ཞུ་ཡས་འདི་ཡིན། ཡིག་གཟུགས་སྒྱུ་རྩལ་ཐོག་ལ་ཡ་ད་ཅིག་དོ་སྣང་དང་དབྱིངས་ཞུགས་ཡས་འདི་ག་དུས་ནས་འགོ་བཙུགས་ཡོད་ན། ཕལ་ཆེར་འཇམ་དབྱངས་རྡོ་རྗེ་ལགས། ཨོ། འཇམ་དབྱངས་ལགས་གསན་གྱི་འདུག་ཨ། དགོངས་དག་ད་ལྟ་བར་དུ་དེ་ང་ཚོ་འཇམ་དབྱངས་ལགས་ཡ་ཕ་གིར་ཅིག་ངས་དེ་ཕར་མ་གསན་པའི་དཀའ་ངལ་ཅིག་འཕྲད་བསྡད་ཤག་འཇམ་དབྱངས་རྡོ་རྗེ་ལགས་ད་ཡིག་གཟུགས་སྒྱུ་རྩལ་ཐོག་ལ་ཡ་དོ་སྣང་དང་དབྱིངས་ཞུགས་ཡས་དེ་རྐྱེན་རེ་ཅིག་ག་རེ་རེ་བྱས་ནས་བྱུང་ཡོད་ན། འདི་འགོ་འཛུགས་ག་དུས་ནས་གནང་ཡོད། Hello. Hello. Yes, I can hear you. གསན་གྱི་འདུག་འཇམ་དབྱངས་རྡོ་རྗེ་ལགས་གསན་གྱི་འདུག་གོ་གི་འདུག་གོ་གི་འདུག་གོ་གི་འདུག་ལགས་སོ། ངས་གང་ཅི་བཀའ་འདྲི་ཞུས་པ་དེ་གསན་སོང་། གོ་སོང་གོ་སོང་། ལགས་སོ་གསུངས་གནང་དང་ནི། ཆ་ཚང་གོ་མ་སོང་ཁྱོད། ཨོ་འཇམ་དབྱངས་རྡོ་རྗེ་ད་ཁྱེད་རང་ད་ལྟ་དེ་ཡིག་གཟུགས་སྒྱུ་རྩལ་ཐོག་ལ་ཡ་ཅིག་གི་དོ་དབྱིངས་དང་དེ་ཕྱག་ལས་གནང་ཡས་དེ་བྱུང་ཡས་རྐྱེན་འདྲ་ག་རེ་བྱུང་ཡིན་ན། འདི་ག་དུས་ནས་འགོ་བཙུགས་གནང་ཡིན་ན། རྣམ་རྒྱལ་ལགས་ད་དེ་ཕལ་ཆེར་ད་ལོ་12་འགྲོ་གི་འདུག་ལོ་12་གོང་ལ་ཡ་ད་ག་ཟེར་བ་རྒན་ཡོལ་ཞུས་ཚར་བའི་རྗེས་ལ་ཡ་ཅིག་ད་ག་ཟེར་བ་སོ་སོས་ཅིག་གང་ཐུབ་ཐུབ་ཅིག་ད་ཆོས་དང་རིག་གཞུང་ཐོག་ལ་ཡ་ཞབས་ཕྱི་ག་རེ་ཞུ་དགོས་འདུག་བལྟས་པའི་ཐོག་ནས་ཨ་ནི་ཡིག་གཟུགས་འདི་རྩ་བའི་ད་སྲོལ་རྒྱུན་གྱི་ཡིག་གཟུགས་འདི་ད་ང་རང་ཚོ་ནང་མི་ཡོད་ཡོད་པ་ད་དེ་འདྲ་རེད། དེ་ཡིན་ནའི་ཅིག་ག་ཟེར་བའི་སྒྱུ་རྩལ་གྱི་རྣམ་པ་བྱས་བྱས་ད་ཅིག་གི་རྒྱ་ནག་རེད། ཉི་ཧོང་རེད། འཛམ་བུ་གླིང་ག་ས་ག་ལ་ཡོད་པ་ནང་བཞིན་ཅིག་གི་ང་རང་ཚོ་གི་ཅིག་སྒྱུ་རྩལ་གྱི་རྣམ་པ་དེ་ཡོད་དགོས་ཀྱི་རེད་བསམ་པ་རེ་བྱས་བྱས་འདིའི་ཐོག་ལ་ཡ་ད་དཀའ་ལས་བརྒྱབ་ནས་ཕལ་ཆེར་ལོ་12་ཞིག་དེ་འདྲ་ཆགས་སོང་ཞེས་ཞུ་ཡ་ཡིན། ལགས་སོ། དེ་ནས་འཇམ་དབྱངས་རྡོ་རྗེ་ལགས་ད་སྤྱིར་བཏང་འཇམ་དབྱངས་རྡོ་རྗེ་ལགས་ཀྱི་དེ་ཡིག་གཟུགས་ཀྱི་འདི་ནང་ལ་ཡ་རི་མོ་དང་འབྲེལ་བ་ཡོད་པ་དེ་འདྲས་འདུག་ད་ནང་བཞིན་ཡང་སྐུ་བཞེངས་ཡས་ཀྱི་འབྲེལ་བ་ཡོད་པ་དེ་འདྲས་འདུག་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ད་ལྟའི་ཡིག་གཟུགས་བྲིས་གནང་ཡས་འདི་གི་ད་ཅིག་སྒྱུ་རྩལ་ག་འདྲས་ཅིག་འདི་ལ་ཡ་ཁུངས་གཏུགས་ས་ཅིག་ཏན་ཏན་ཡོད་དགོས་ཀྱི་རེད། འཇམ་དབྱངས་ལགས་ཀྱིས་འདི་སྒྱུ་རྩལ་འདི་ཁུངས་འདྲ་པོ་ཅིག་ག་པར་ལ་གཏུགས་ནས་ཅིག་འདི་བྲིས་གནང་གི་ཡོད་པ་ཡིན་ན། ད་ང་རང་ཚོའི་ཅིག་ག་ཟེར་དགོས་རེད། ལོ་རྒྱུས་ནང་ལ་ཡ་སྲོལ་རྒྱུན་གྱི་ཡིག་གཟུགས་ནི་ད་ང་ཚོ་ག་ཟེར་དགོས་རེད། ཅིག་ཁུངས་གཏུགས་ས་ཡག་ཐག་ཆོད་ཡོད་པ་དང་ཨ་ནི་ཅིག་ག་ཟེར་དགོས་རེད། ལོ་རྒྱུས་གཏིང་ཟབ་པོ་ཞེ་དྲག་ཡོད་པ་འདི་ང་ཚོས་ངས་ཞུ་མི་དགོས་པ་རེད། དེ་མ་ཡིན་པ་ཅིག་གིས་ད་སྒྱུ་རྩལ་གྱི་རྣམ་པའི་ཐོག་ནས་ཨ་ནི་ཟེར་མཁན་དེ་ཕལ་ཆེར་ད་ལོ་མང་པོ་ཅིག་གོང་ལ་ཡང་ང་ཚོའི་དྲུང་པ་རིན་པོ་ཆེ་འགས་ཏོག་ཙམ་གནང་ཡོད་པའི་ལོ་རྒྱུས་རེ་ཞིག་གོ་ཡ་མ་གཏོགས་རྗེས་ཆེ་སྒྱུ་རྩལ་གྱི་རྣམ་པའི་ཐོག་ལ་གལ་བྱུང་ཡོད་མ་རེད། བྱས་ཙང་ཁུངས་གཏུགས་ས་ཟེར་བྱས་ད་འདི་རེད་ཟེར་བྱས་ངས་ཞུ་ཐུབ་ཡ་ཁག་པོ་ཞིག་རེད་ཤག་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་རྣམ་པ་དེ་ཡང་ད་དཔེར་ན་ཅིག་ག་ཟེར་དགོས་རེད། ཡིག་གཟུགས་ཆུང་ཆུང་བྲིས་བྱས་ཨ་ནི་སངས་རྒྱས་ཀྱི་སྐུ་གི་རྟེན་བྲིས་ཡ་དེའི་བཟོ་འདྲ་པོ་དེ་འདྲ་ད་དྲུང་པ་རིན་པོ་ཆེ་སྐབས་ལ་གནང་ཡོད་མ་རེད། དེ་ངས་བྱས་པ་དེ་དང་པོ་ཡིན། དེའི་རྒྱུ་མཚན་རུ་དེ་ཅིག་ག་ཟེར་དགོས་རེད། ང་རང་ཚོའི་ད་བོད་བརྒྱུད་ནང་བསྟན་གྱི་ནང་ལ་ཡ་སྐུ་གསུང་ཐུགས་ཞེས་བྱས་གང་ཅི་ད་ལས་དང་པོ་པ་ལ་ཡ་ཨ་ནི་བསྐྱེད་རིམ་གྱི་ཐོག་ལ་ཡ་ཅིག་སྒོམ་བརྒྱབ་ཡོང་དུས་ཙམ་པ་རྟེན་རུ་ཅིག་དགོས་ཀྱི་ཡོད་པ་སོང་ཙང་། ད་ཐུགས་ལ་ཡ་ག་ཟེར་དགོས་རེད། མཆོད་རྟེན་བྱས་ད་ག་ནང་བཞིན་སྐུ་ལ་ཡ་ཅིག་ཨ་ནི་ཐང་ག་ད་ཅིག་ད་ཡོད་པའི་ང་ཚོ་དེ་ཡོད་རེད། སྲོལ་ཡོད། དེ་ཡིན་དུས་ཙམ་པ་གསུང་དེ་ཡང་ཅིག་སངས་རྒྱས་ཀྱི་སྐུའི་ཐོག་ལ་ཡ་ཅིག་བྲིས་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་པ་ལ་དེ་ང་རང་གི་བསམ་ཚུལ་ཞིག་བྱས་ཐུགས་སྲས་ཀྱིས་བྱས་པ་རེད། དེ་བྱས་ནས་ད་སྐྱབས་རྗེ་བཟོད་པ་རིན་པོ་ཆེ་ཉི་མ་དང་པོ་སྤྱན་འབུལ་ཞུས་པ་ཡིན། དེའི་རྗེས་ལ་ཡ་ཅིག་ག་ཟེར་དགོས་རེད། དེ་ སྐྱབས་མགོན་རིན་པོ་ཆེ་ལ་སྤྱན་འབུལ་ཞུས། སྐྱབས་མགོན་རིན་པོ་ཆེ་གཟིགས་གནང་ཅིག་ད་བྱེད་དུས་ཙམ་པ་ཚང་མ་ཡག་པོ་འདུག་ཟེར་བཀའ་གནང་གི་འདུག་འོ་འདུག་ཟེར་བྱས་ད་དེ་ཁུངས་གཏུགས་ས་ཟེར་མཁན་ཡོད་མ་རེད། དེ་ནས་འགོ་བཙུགས་རེད། བྱས་ཙང་ད་གང་ལྟར་ད་ཅིག་གི་རྩ་བའི་བོད་ནང་ལ་ཡ་ད་སྔ་མོ་ཡིག་གཟུགས་འདི་གའི་དེ་དཔེར་ན་ད་དབུ་ཅན་དབུ་མེད་ཟེར་བྱས། ད་དབུ་ཅན་ལ་ཡིན་ན་ཕལ་ཆེར་ད་ཅིག་ཕྱིས་སུ་ད་ཅིག་ག་རེ་ཟེར་རེད། གློག་ཀླད་ནང་ལ་ཡ་ཡིག་གཟུགས་ཀྱི་ད་ཅིག་རིགས་འདྲ་མ་འདྲ་ཅིག་ཟེར་ན་ཡིག་གཟུགས་མ་འདྲ་ཟེར་ན་ད་གློག་ཀླད་ཀྱི་མ་འདྲ་མ་འདྲ་ཅིག་མ་གཏོགས་ཅིག་ཡོད་མ་རེད། ཨ་ནི་དབུ་མེད་ནང་ལ་ད་ཅིག་གི་ཡིག་གཟུགས་འདི་གའི་དེ་ད་ཅིག་དབུ་ཅན་དབུ་མེད་ག་ས་གོང་ད་ཅིག་གི་ཚུགས་དང་ཚུགས་ཐུང་ཨ་ནི་འབྲུ་ཚ་ལ་སོགས་པ་ད་དེ་འདྲའི་གི་བྲིས་སྲོལ་ཅིག་མ་གཏོགས་ཅིག་གི་དེ་རིང་ཁ་སང་ནང་བཞིན་རི་མོའི་གི་ལམ་ནས་ད་རི་མོ་རང་གི་བཟོ་ལྟ་བྱས་ནས་ད་ད་ལྟ་འཇམ་དབྱངས་ལགས་གསུང་ཡས་སྒྱུ་རྩལ་གསུང་ཡས་འདི་ཕལ་ཆེར་རི་མོའི་སྒང་ལ་ཡ་ཕེབས་བསྡད་ཀྱི་ཡོད་ས་རེད། བྱས་ཙང་ནས་ད་རི་མོའི་སྒང་ལ་ཡ་ཡིག་གཟུགས་བྲིས་ཡས་འདི་ད་ཅིག་གི་དྲུང་པ་རིན་པོ་ཆེ་གིས་དེ་སྔ་སྔས་མ་ད་བལྟས་བལྟས་བྲིས་མ་གཏོགས་ཅིག་གི་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ད་ལྟ་ད་ཅིག་གི་སྐུ་མ་སངས་རྒྱས་སྐུ་ལ་སོགས་པ་དེ་གས་དེ་རི་མོའི་ཁ་ས་ཡིག་གཟུགས་ནས་བྲིས་གནང་ཡས་དེ་ད་གསར་གཏོད་ཀྱི་རྣམ་པ་ཅིག་ལ་ཡང་ངོས་འཛིན་བྱེད་དགོས་རེད་པས་ག་རེ། ད་ཞུ་ཤེས་ཀྱི་མི་འདུག་ད་ཡང་ངས་དེ་གསར་གཏོད་རྣམ་པ་རེད་ལབ་ན་ང་རང་ཚོའི་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལ་ཡ་ཁོ་གསར་གཏོད་ཅིག་དང་མ་རེད། སྔས་མ་ལ་ཡོད་རེད་ཟེར་མཁན་དེ་གསུངས་བསྡད་ཡ་དེ་ཁོ་ཅིག་ག་རེ་ཟེར་དགོས་རེད། དེ་ཡོད་ཡོད་པ་རེད། བྱས་ཙང་དེ་ངས་གསར་གཏོད་པ་རང་གསར་གཏོད་པ་ཅིག་ཞུ་ཡ་ཟེར་གྱི་མི་འདུག་དཔེར་ན་ཡི་གེ་ཆུང་ཆུང་བྲིས་ཡ་དེ་གནའ་སྔ་མོ་ད་ག་རེ་ཟེར་དགོས་རེད། རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་དེ་གའི་ཆ་ཚང་ཅིག་ཤིང་གི་ལོ་མའི་སྒང་ལ་ཡ་བྲིས་ནས་གདུང་མའི་སྒང་ལ་ཡ་གཟིམ་ཆུང་གི་གདུང་མའི་སྒང་ལ་བཞག་ཡོད་གསུངས་དུས་ཙམ་པ་ཡི་གེ་ཆུང་ཆུང་ཅིག་ལ་བྲིས་མེད་འགྲོ་བསམ་པ་རུ་ཅིག་འདུག་ས་རེད། བྱས་ཙང་གསར་གཏོད་རང་གན་གྱི་མ་རེད། དེ་ཡིན་ནའི་ད་ཕྱིས་སུ་གནང་མཁན་བྱུང་ཡོད་མ་རེད། ལྷག་པར་དུ་ཅིག་སངས་རྒྱས་སྐུ་བྲིས་ཡ་དེ་དེ་སྔོན་ན་བྱུང་ཡོད་མ་རེད། བྱས་ཙང་ཕལ་ཆེར་དེའི་སོར་དེ་འདྲའི་གསར་གཏོད་ཟེར་ལབ་ན་འགྲིག་གི་མེད་འགྲོ། དེ་མ་ཡིན་པ་གི་ད་ཁྱུག་གི་ཐོག་ནས་ཨ་ནི་པིར་གྱི་ཡིག་གཟུགས་བྲིས་དེ་དེ་ད་ཕྱིས་སུ་ད་ལྟ་ལོ་ལྔ་དྲུག་ཅིག་ནང་ལ་ཡ་བོད་རྒྱལ་ཡོངས་ནང་མདོ་དབུས་ཁམས་གསུམ་ནང་ལ་ད་གཞི་ནས་དེ་དར་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ང་ཚོ་ཚང་མ་ཅིག་ག་རེ་ཟེར་དགོས་རེད། ང་ཚོས་དེ་གཅིག་པོ་མ་རེད། བོད་ནང་ལ་རེད། ཚང་མས་ཅིག་ཧ་རུ་བ་རུ་བྱས་བྱས་ད་དེ་གསར་གཏོད་ཀྱི་ཕྱོགས་ལ་ཡ་དེ་ཕལ་ཆེར་ད་ཁྱུག་འདི་གཞན་ཅིག་ག་རེ་ཟེར་དགོས་རེད། སྲོལ་རྒྱུན་གྱི་ཡིག་གཟུགས་ལ་དབུ་ཅན་རེད། ད་ག་ནང་བཞིན་ཅིག་གི་དྲུག་ཚེག་རེད། ད་ག་ནང་བཞིན་ཅིག་ཚུགས་རིང་དང་ཚུགས་ཐུང་འདི་གས་ལ་ཡ་ཅིག་ང་ཚོས་ཐོག་མ་དང་པོ་ཅིག་བཙུགས་བཞག་ནས་ཁྱུག་འདི་ད་རང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། སྒྱུ་རྩལ་པའི་རྣམ་པ་སྟོན་ས་རུ་ཅིག་དེ་ག་རེ་ཟེར་དགོས་རེད། རྩལ་འདི་ཡོད་པ་སོང་ཙང་འདི་ཁྱུག་འདི་ཨ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། རི་མོའི་ཐོག་ནས་ཕར་བྲིས་ཐུབ་ཡ་རུ་དེ་འདྲས་བོད་ནང་ལ་བྱེད་མཁན་འདུག་ཨ་ནི་ང་རང་ཡང་འདུག་སེ་བྱས་འགོ་བཙུགས་ཡིན། བྱས་ཙང་ད་བོད་ནང་ལ་བར་ལམ་ནས་ད་དཔེར་ན་ཅིག་རྒྱལ་ཡོངས་ཡིག་གཟུགས་ཀྱི་དུས་ཚིགས་ཟེར་འགོ་བཙུགས་ཡས་ལ་སོགས་པ་དེ་འདྲའི་གི་ལས་འགུལ་ཅིག་འགོ་བཙུགས་ཡོང་གི་འདུག་དེ་ཚོའི་ནང་ལ་ད་དམིགས་ཡུལ་གཙོ་བོ་རེད་པ་དེ་བོད་ཀྱི་ཡིག་གཟུགས་དེ་གས་དེ་ད་ག་རེ་ཟེར་དགོས་རེད། མ་ལག་ཅིག་རྒྱུན་འཛིན་བྱས་ད་དེ་འདྲའི་གི་ཕལ་ཆེར་དམིགས་ཡུལ་ཡིན་པ་འདྲ། ད་ལྟ་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ད་དཔེར་ན་ད་ད་ལྟ་ཅིག་ཁྱུག་དང་དེ་འདྲའི་གི་ཐོག་ནས་ད་རི་མོའི་ལམ་ནས་ཡིག་གཟུགས་བྲིས་གནང་ཡས་ལ་སོགས་པ་ད་ད་ག་ནང་བཞིན་ཡིག་གཟུགས་ལམ་ནས་ད་ཅིག་སྐུ་བརྙན་བཞེངས་གནང་ཡས་ལ་སོགས་པ་ད་དེ་གས་དེ་གི་ཡིག་གཟུགས་བདག་གཅེས་བྱེད་ཡས་ལ་ཡ་ད་ག་རེ་ཟེར་གཞོགས་འདེགས་ཀྱི་ལས་འགུལ་ཅིག་ལ་ཡ་ངོས་འཛིན་གནང་ནས་གནང་གི་ཡོད་པ་ཡིན་ན། ཡང་ཁོ་སྒྱུ་རྩལ་རང་གི་ཐོག་ལ་ཡ་ངོས་འཛིན་གནང་ནས་གནང་གི་ཡོད་པ་ཡིན་ན། ད་ད་གིན་གསུངས་པ་ནང་བཞིན་ཅིག་གི་བོད་ནང་ལ་ཡ་ད་ལོ་བཞི་ལྔ་ཅིག་གི་ནང་ལོགས་ལ་ད་མདོ་དབུས་ཁམས་གསུམ་ནང་ལ་ཡ་ཧ་ལས་པའི་གི་ད་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་ཚོགས་པ་རང་བཙུགས། དེ་ནི་ཞི་བའི་30་ཐམ་པ་དེ་ཨ་ནི་ག་རེ་ཟེར་དགོས་རེད། དབྱངས་བཞི་དང་གསལ་བྱེད་30་མཚོན་དོན་གྱི་ཆེད་དུ་ཞི་བའི་30་ལ་ཡ་ག་རེ་ཟེར་དགོས་རེད། བོད་རྒྱལ་ཡོངས་ཀྱི་ཡིག་གཟུགས་སྒྱུ་རྩལ་ཉིན་མོ་སྲུང་བརྩི་ཞུ་ཡ་དེ་ད་ད་ལོ་ལོ་གཉིས་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཡིན་ནའི་ཅིག་དྲ་ཐོག་གི་ཐོག་ནས་ད་ཁོང་རྣམ་པ་ལ་ཡ་ཕར་ཚུར་འབྲེལ་བ་བྱས། ངས་རི་མོ་བྲིས་པ་དེ་གའི་ཕར་བཏང་། ཁོང་ཚོས་བྲིས་གནང་བ་དེ་གའི་ཚུར་བལྟས་བྱས་ཀྱི་ང་ཚོ་འདུག་སེ་འབྲེལ་བ་ཡོད། དེ་ཡིན་དུས་ཙམ་པ་ད་དེ་ག་རེ་ཟེར་དགོས་རེད། སྔ་མོ་དང་མི་འདྲ་བ་ཅིག་གི་དེང་སང་ཅིག་གི་ཡིག་གཟུགས་སྒྱུ་རྩལ་འདི་ཡག་པོ་ཆགས་པ་ལ་སྲོལ་རྒྱུན་འདི་ཡག་པོ་དགོས་ཡག་གི་གཞི་རྩ་འདི་གལ་ཆེན་པོ་ཞིག་རེད། དེ་ཡིན་དུས་ཙམ་པ་ཨ་ནི་སྲོལ་རྒྱུན་འདི་ཡག་པོ་སྦྱང་ཡག་དེ་ལ་ཤུགས་ཐེབས་བྱས། ཡང་བསྐྱར་དུ་ཅིག་སྦྱང་གཞིའི་སྒང་ལ་བྲིས་མཁན་རེད་པ་དེ་འདྲས་ད་དེ་འདྲས་མང་པོ་ཞིག་ཡོང་གི་འདུག་བྱས་ཙང་སྲོལ་རྒྱུན་འདི་ཡག་པོ་ཡོད་པའི་ཐོག་ནས་ཨ་ནི་སྒྱུ་རྩལ་ལ་ཡང་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། སྲོལ་རྒྱུན་འདི་ཁྱོན་ནས་མ་སྦྱངས་པ་བྱས་བྱས་ཨ་ནི་རི་མོ་བྱིའུ་བཟོ་འདྲ་དེ་འདྲ་དང་མི་བཟོ་འདྲ་དེ་འདྲ་ང་ཚོས་བྲིས་ཀྱི་མེད། དེ་མ་རེད། སྒྱུ་རྩལ་གྱི་རྣམ་པ་ཟེར་དུས་ཙམ་པ་སྲོལ་རྒྱུན་ཡག་པོ་ཡོད་པའི་ཐོག་ནས་ཨ་ནི་བོད་ཀྱི་སྲོལ་རྒྱུན་གྱི་ཡིག་གཟུགས་འདི་ཨ་ནི་རྩལ་གྱི་ཐོག་ནས་ཅིག་མངོན་ཐུབ་པ་ཡིན་ན། ཨ་ནི་ཅིག་ཕྱི་ནང་གཉིས་ཀྱི་ཡོན་ཏན་གསལ་ཐུབ་ཡག་རེད་པ། དེ་འདྲའི་ང་ཚོ་ཐབས་ཤེས་ཅིག་བྱས་བསྡད་ཀྱི་ཡོད། ད་དེ་དཔེ་ག་རེ་ཟེར་དགོས་རེད། ཞོར་ལས་དེ་འདྲ་གང་ཡང་མ་རེད། ད་ག་རང་ཅིག་ག་ས་ག་ལ་ཡ་ཅིག་ཉི་ཧོང་རེད། ད་ག་ནང་བཞིན་ཐའི་ལེན་རེད། ད་ག་ནང་བཞིན་ཨ་མི་རི་ཀ་རེད། དེ་ནི་ག་ས་ག་ལ་འགྲེམས་སྟོན་བྱེད་ཡ་ད་དེ་འདྲའི་གི་ལས་ཀ་བྱས་བསྡད་ཀྱི་ཡོད། ང་ཚོ་ཡིན་ནའི་ནང་ལོགས་ལ་ག་ས་ཕྱི་ལོགས་ལ་ཡ་ནང་ལོགས་ལ་ད་ག་ནང་བཞིན་ཁོང་ཚོ་འགྲེམས་སྟོན་མང་པོ་ཞིག་གནང་བསྡད་ཀྱི་འདུག་ད་དེ་ག་རེ་ཟེར་དགོས་རེད། ལས་ཀ་གལ་ཆེན་པོ་རེད་བརྩི་གི་ཡོད། དེ་ནས་འཇམ་དབྱངས་ལགས། ད་འཇམ་དབྱངས་ལགས་ཀྱིས་ད་ལྟ་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་དེའི་ནང་ལས་ད་ད་ལྟ་གོང་དུ་ངོ་སྤྲོད་རོབ་ཙམ་གནང་སོང་། དཔེར་ན་ད་ཅིག་སྟོན་པའི་སྐུ་བརྙན་དེའི་ནང་ལས་ད་སྟོན་པའི་སྐུ་བརྙན་དེ་ད་དཔེར་ན་སྤྱིར་བཏང་ནམ་རྒྱུན་ལྷ་བྲིས་བཞེངས་མཁན་ཡིན། ལྷ་བྲིས་པ་ཚོ་ཡིན་ན་ཁོ་ཅིག་གི་པིར་གྱི་རི་མོ་རང་བྲིས་ནས་ལྷ་བྲིས་ག་ད་སྟོན་པའི་སྐུ་བཞེངས་གནང་གི་ཡོད་རེད། འཇམ་དབྱངས་ལགས་ཀྱིས་དཔེར་ན་སྟོན་པའི་སྐུ་བཞེངས་པ་ཚོའི་ནང་ལ་ཡ་སྤྱིར་བཏང་ལྷ་བྲིས་ཀྱི་ངོ་བོ་ཡིན་པ་གང་ཞིག་ལ་ཡ་དེའི་ནང་གི་ད་པིར་གྱི་རི་མོ་འཐེན་ཡས་ཐིག་འཐེན་ཡས་དེ་གའི་དེ་མང་ང་དེ་ ད་ཕལ་ཆེར་ཧ་ལམ་ཕལ་ཆེར་ད་སྤྱན་དང་ཞལ་ཅིག་འདི་ཚོ་མ་གཏོགས་ཅིག་ཞལ་རས་ཀྱི་དེ་མ་གཏོགས་གཞན་མང་ཆེ་ད་དཔེར་ན་སྟོན་པ་ཡིན་ན་སྟོན་པའི་གི་མཚན་སྔགས། ད་ནས་ཅིག་རྗེ་བཙུན་འཇམ་པའི་དབྱངས་ཡིན་ན་འཇམ་པའི་དབྱངས་ཀྱི་མཚན་སྔགས་ལ་སོགས་པ་དེ་འདྲའི་གི་ཐོག་ནས་མ་ད་ཡི་གེ་རང་ཁ་ནས་བྲིས་གནང་ཡས་ཅིག་འདུག་བ། འདི་ལྷ་བྲིས་ཀྱི་སྒྱུ་རྩལ་དང་དེ་གཉིས་བར་དུ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཁོ་ཏག་ཏག་རེ་ཅིག་བསྡད་ནས་ཡོང་གི་ཡོད་ན་དེ་ཡང་དེ་ག་འདྲས་ཡོང་བསྡད་ཀྱི་ཡོད་ན། ད་ངས་ད་གིན་དང་པོ་ཞུས་པ་ནང་བཞིན་ཅིག་དཔེར་ན་སྐུ་གསུང་ཐུགས་ཀྱི་ནང་ནས་སྐུ་འདི་རི་མོ་བྲིས་ཡག་གི་ད་ང་ཚོ་ལྷ་བྲིས་བྲིས་ཡག་ད་ད་ག་ནང་བཞིན་ཅིག་ད་སྐུ་མཇལ་ཡག་ཡོད་པ་ད་ཐང་ག་ད་དེ་གས་རེད། དེ་ཡིན་དུས་ཙམ་པ་ད་སྐུ་དེ་གས་བྲིས་ཡག་ལ་ཡང་ལྷ་བྲིས་ཀྱི་ཅིག་ཐིག་རྩ་དེ་གས་གཏན་འབེབས་བྱས་པ་ཅིག་གནའ་སྔ་མོ་ནས་ཡོད་པ་རེད། ད་ཡིན་དུས་ཙམ་པ་ད་སྐུ་དེ་གསུང་གི་ཐོག་ལ་ཡང་བསྒྱུར་ཐུབ་ཡག་གི་ངས་བསམ་བློ་འདུག་བཏང་ཡོང་དུས་ཙམ་པ་ལྷ་བྲིས་པ་གིས་གཏན་འབེབས་བྱས་པའི་ཐིག་རྩ་དེའི་ཐོག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འཁྱུག་ཆུང་ཆུང་བྲིས་བྱས་ཅིག་ག་རེ་ཟེར་དགོས་རེད། ཨ་ནི་སངས་རྒྱས་ད་གང་ཡིན་ནའི་ཅིག་སངས་རྒྱས་སྨན་བླ་ཡིན་ནའི་རེད། ད་གུ་རུ་རིན་པོ་ཆེ་ཡིན་ནའི་རེད། ད་སངས་རྒྱས་གང་ཡིན་ནའི་དཔེར་ན་ཅིག་ག་རེ་ཟེར་དགོས་རེད། སངས་རྒྱས་དེ་གི་ཨ་ནི་གཟུངས་སྔགས་དང་ཅིག་ག་རེ་ཟེར་དགོས་རེད། དེ་གསུང་དང་དེ་གས་ཚང་མ་ཡི་གེ་ཐོག་ལ་ཡར་བྲིས་ནས་ཡར་སྦྱང་ཡག་དེ་ལས་ཀ་དེ་འདུག་སེ་བྱས་པ་རེད། དེ་ཡིན་དུས་ཙམ་པ་ད་དེ་ལ་ཡ་ཅིག་ཐང་ག་ཟེར་ནས་ག་རེ་ཟེར་དགོས་རེད། ལྷ་བྲིས་པ་དང་དེ་འདྲས་ཟེར་ནས་ཟེར་གྱི་ཡོད་མ་རེད། ངས་ད་གིན་ཞུས་པ་ནང་བཞིན་ཅིག་གི་སྐྱབས་རྗེ་བཟོད་པ་རིན་པོ་ཆེ་གིས་ད་ཆོས་ཀྱི་རི་མོ་ཟེར་ལབ་ན་འགྲིག་གི་རེད། དྷརྨ་ཨཱརྚ་ལབ་ན་འགྲིག་གི་རེད་ཟེར་འདུག་ཟེར་བཀའ་གནང་སོང་། ད་གང་ལྟར་དུ་དེང་སང་ང་ཚོས་ཅིག་མིང་ཐུང་ཐུང་རུ་ཅིག་ནང་ལ་ཡ་དཔེར་ན་དེ་ཡིག་རྩལ་ཞེས་བྱས་ལབ་ཀྱི་ཡོད། ང་ཚོ་བོད་ཕྱི་ནང་གཉིས་མང་པོ་ཅིག་ད་སོང་ནས་བོད་ནང་ལ་ཡ་ཅིག་རྒྱ་ནག་ཚོ་གི་ད་སུ་ཧྥང་ཟེར་མཁན་རེད་པ། ཉི་ཧོང་གི་ཤོ་ཌོ་ཟེར་མཁན་རེད་པ། དེ་འདྲའི་ཚིག་ཐུང་ཐུང་ཡོད་དེ་ངས་དེ་ཡིན་དུས་ང་ཚོ་བོད་སྐད་དེ་སྒང་ལ་ཡ་ཡིག་རྩལ་ཞེས་བྱས་ཡི་གེ་རྩལ་བཏོན་བྱས་ཨ་ནི་སྐུ་གསུང་ཐུགས་བྲིས་ཡ་རེད་པ། ད་དེ་འདྲའི་གི་ཅིག་བསམ་བཏང་གི་ཡོད། བྱས་ཙང་ནས་ལྗང་ལགས་ཀྱིས་ད་ལྟ་དཔེར་ན་ད་སྟོན་པ་ནས་རེད། ཅིག་སློབ་དཔོན་རིན་པོ་ཆེ་ཡིན་ནའི་ད་སངས་རྒྱས་སྨན་བླ་ཡིན་ན་དེ་ཚོའི་སྐུ་དེ་གས་དེ་བཞེངས་པའི་སྐབས་ལ་ཡ་ཅིག་ལྷ་བྲིས་པ་ཚོས་ཀྱིས་ད་ཅིག་ཁོ་རང་ཁོ་རང་ཡང་ཁྲིམས་སྒྲིག་གཞི་དང་ཅིག་ཐིག་ཚད་ལ་སོགས་པ་དེ་འདྲས་ཅིག་ཡོད་བསྡད་པ་ཅིག་ཡོད་རེད་པ། དེ་གཞི་བཟུང་ནས་ཐིག་ཚད་དེ་གས་ཏག་ཏག་རང་འགྲོ་བསྡད་ཀྱི་ཡོད་པ་ཡིན་ན་ཡང་ཁོ་འདི་ལ་ཡ་ཏོག་ཙམ་ཡང་ཐིག་ཚད་དེ་ཚོ་ལ་འགྱུར་བ་རེ་ཏོག་ཙམ་བཏང་བསྡད་ཀྱི་ཡོད་ན་ག་འདྲས་ཡིན་ན། ལགས་འོང་། ད་ངས་ད་གིན་ཞུས་པ་ནང་བཞིན་ཅིག་གི་གཞི་རྩ་འདི་ང་ཚོའི་རིག་གཞུང་ལ་ཡ་འགྱུར་བ་བཏང་བྱས་ཨ་ནི་ག་རེ་ཟེར་དགོས་རེད། གསར་གཏོད་ཀྱི་ཐོག་ལ་བྱས་པ་ཡིན་ཟེར་མཁན་དེ་ང་འདི་ཡང་ཞེ་དྲག་ཡིད་ཆེས་མེད་མཁན་དེ་ཡིན། བྱས་སྲོལ་རྒྱུན་འདི་ལ་ཡ་གུས་བརྩི་བྱས་བྱས་དཔེར་ན་ད་ཐང་ག་ཡིན་པའི་ཐིག་ཚད་འདི་སྦྱངས་བྱས་ཐིག་ཚད་ད་ག་རང་གི་ཐོག་ལ་ཡ་ཐིག་ཚད་འདི་ལ་འགྱུར་བ་མ་བཏང་པའི་ཐོག་ནས་ང་འདི་སྒང་ལ་ཡ་ག་རེ་ཟེར་དགོས་རེད། སྐུ་འདི་ཐོག་ལ་ཡ་གསུང་ཅིག་བླུགས་ཐུབ་འདུག་གས། དེ་འདྲས་ཅིག་གི་བསམ་བློ་བཏང་ནས་བྲིས་པའི་ཐིག་རེད། དེ་ཡིན་དུས་ཙམ་པ། སྲོལ་རྒྱུན་དང་ཡིག་གཟུགས་ཡི་ད་ག་རང་རེད། ད་ག་རེ་ཟེར་དགོས་རེད། སྲོལ་རྒྱུན་གྱི་ཡིག་གཟུགས་ཚང་མ་འཁྱུག་འཁྱུག་འཁྱུག་ཡག་པོ་སྦྱངས། སྦྱངས་ཚར་བའི་ཐོག་ནས་ཨ་ནི་འཁྱུག་འདི་རྩལ་བཏོན་བྱས་ཆུང་ཆུང་བྲིས་ན་དགའ་འདུག་ཆེན་པོ་བྲིས་ན་དགའ་འདུག་ཨ་ནི་དཔེ་རིས་ཀྱི་བྲིས་ན་དགའ་འདུག་ཨ་ནི་ཚོན་གྱི་བྲིས་ན་དགའ་འདུག་ཟེར་མཁན་དེ་གས་ད་རྩལ་གྱི་ཐོག་ལ་ཕར་འགྲོ་གི་ཡོད་རེད། ཡིན་ནའི་སྲོལ་རྒྱུན་འདི་ཡག་པོ་སྦྱངས་པའི་ཐོག་ནས་ད་ག་ནང་བཞིན་ཅིག་གི་སངས་རྒྱས་ཀྱི་སྐུ་ཡིན་པ་ཡིན་ནའི་ཐིག་ཚད་འདི་སྔ་མོའི་འདི་ལ་ཡ་གུས་ཞབས་བྱས་པའི་ཐོག་ནས་དེའི་ཐོག་ལ་ཡ་བྱས་ཏེ་ད་ལྟ་བར་དུ་ངས་འདུག་སེ་བྱས་ག་རེ་ཟེར་དགོས་རེད། ལྟ་བ་རུ་ཟིན་བསྡད་ཡིན། བྱས་ཙང་ནས་ལྗང་ལགས་ཀྱིས་དེ་སྐད་དེ་དཔེར་ན་ད་ཅིག་བླ་མ་སྐྱེས་ཆེན་དམ་པ་མང་པོ་ལ་ཡང་སྤྱན་འབུལ་ཞུས་གནང་ཤག་ཁོ་རང་ཚོ་སྤྱན་འབུལ་ཞུས་པའི་སྐབས་ལ་དཔེར་ན་ད་ད་ལྟ་ལྗང་ལགས་ཁོང་ཚོ་གསུངས་པ་དེ་ད་ལྟ་ཅིག་ཡིག་གཟུགས་ལམ་ནས་ལྷ་བྲིས་ག་ཚོད་ད་སྐུ་དང་དེ་འདྲ་བཞེངས་གནང་ཡས་དེ་གི་ད་དཔེར་ན་སྐུ་གསུང་ཐུགས་གསུམ་ཆ་ཚང་ཅིག་མཚོན་པའི་གི་ད་རེ་བ་རེ་བ་བྱས་ནས་དེ་གནང་གི་ཡོད་གསུངས་སོང་། ད་དེ་ཅིག་ལྗང་ལགས་ཀྱིས་སྤྱན་འབུལ་ཞུས་ཙང་ཁོ་རང་ཚོས་ཀྱི་འདི་དཔེར་ན་ད་ང་ཚོ་ཅིག་སུ་ལ་ཡིན་ནའི་ཅིག་སངས་རྒྱས་ཀྱི་སྐུ་གསུང་ཐུགས་འདི་སྐུ་གསུང་ཐུགས་གསུམ་འདི་ཅིག་དགོས་བསྡད་ཀྱི་ཡོད་རེད་བ། དེ་འདྲའི་ཆ་ཚང་བ་ཅིག་ཚང་གི་ཡོད་རེད་ཟེར་ཚང་གི་འདུག་ཟེར་དེ་འདྲའི་ཅིག་ངོས་འཛིན་གནང་གི་འདྲ་བྱུང་ཡོད་ན། ལགས་འོང་། ད་འདི་ད་ཐོག་མ་འདི་དཔེར་ན་ང་ཅིག་སིམ་ལའི་སློབ་གྲྭ་ལ་ཡ་དགེ་བཤེས་བློ་བཟང་མཐར་ཕྱིན་ལགས་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོང་རྣམ་པ་གཉིས་དགེ་རྒན་ཡིན་པའི་སྐབས་ནས་སྦྱངས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་འདི་ག་ལ་བསྟོད་བསྔགས་ཞེ་དྲག་བཏང་ནས་ཅིག་སྐུ་གསུང་ཐུགས་ཆ་ཚང་ཡོད་པ་དེ་ཡག་པོ་འདུག་ཅེས་བཀའ་གནང་བ་རེད། ཨ་ནི་ད་ཟླ་ཉིན་3་པའི་17་ལ་ཡ་ང་ཚོ་མ་གི་རཱཇ་གིར་ལ་ཡ་ཨ་ནི་ངའི་འགྲེམས་སྟོན་རི་མོ་60་ཙམ་ཅིག་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་། སྐྱབས་མགོན་རིན་པོ་ཆེ་གིས་མཛད་སྒོ་འདི་དབུ་འབྱེད་གནང་བྱས་ཐུགས་ལྷོད་ལྷོད་བྱས་ཨ་ནི་གཟིགས་ཡ་སྤྱན་འབུལ་ཞུ་ཡ་གོ་སྐབས་ཅིག་རག་པ་རེད། དེའི་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་མཐའ་སྡོམ་རིན་པོ་ཆེ་ལ་ཡ་ད་རང་གིས་ཨ་ནི་བོད་ཀྱི་ཡིག་གཟུགས་ཀྱི་སྲོལ་རྒྱུན་གྱི་ཡིག་གཟུགས་ཀྱི་དེ་སྒྱུ་རྩལ་གྱི་རྣམ་པའི་ཐོག་ནས་སྡིངས་ཆ་རབ་གཞན་པ་ཅིག་སྒང་ལ་ཡ་ཨ་ནི་སྐྱེལ་ཐུབ་དེ་ཞེ་དྲག་ཡག་པོ་བྱུང་ཤག་ཟེར་གྱི་སྐུ་མདུན་འདུག་ཟེར་གྱི་བཀའ་གནང་སོང་། ད་དེ་ཅིག་སྡོམ་རུ་འདུག་ཟེར་ཡིན། བྱས་ཙང་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ད་གིན་ངས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་དྲན་དེ་ཏག་ཏག་རེད། ཅིག་ལོ་གཅིག་གོང་ཡིན་པའི་དེ་འདྲ་ཅིག་ལ་ཡ་ད་ལྟ་ལྗང་ལགས་ད་ལྟ་ཅིག་སྒྱུ་རྩལ་འདི་གི་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཕལ་ཆེར་ནཱ་ལེནྡྲ་གི་ས་ཆ་ས་ཁུལ་ཉེ་པོ་དེ་འདྲ་ཅིག་ལ་ཡ་ཕལ་ཆེར་འགྲེམས་སྟོན་ཅིག་དང་སྦྲགས་ནས་སྤྱན་འབུལ་ཞུས་པ་ཅིག་དུས་བཀའ་སློབ་ཕལ་ཆེར་གོང་དུ་ཕལ་ཆེར་གཅིག་ད་གོང་དུ་གསུངས་པ་དག་ཡིན་གྱི་རེད། དེ་སྐུ་མདུན་ལ་སྤྱན་འབུལ་ཞུས་པ་འདི་བརྒྱུད་ནས་ལྗང་ལགས་ལ་ད་ལག་རྩལ་འདི་མུ་མཐུད་ནས་རྒྱུན་སྐྱོང་གནང་ཡ་དང་འདི་ཡ་གོང་འཕེལ་གནང་ཡ་ལ་ཡ་ཅིག་སེམས་འགུལ་རབ་ཅིག་ག་འདྲས་བྱུང་སོང་། རེད། ད་ཟླ་ཉིན་ཚེས་གྲངས་གསལ་པོ་ཞིག་ཞུས་ན་3་པའི་17་རེད། སྐྱབས་མགོན་རིན་པོ་ཆེ་ད་རེས་ཚེས་གྲངས་ཡག་པོ་བྱུང་སོང་བཀའ་གནང་སོང་། 3་པའི་17། ཟླ་ཉིན་གྱི་ལོ་ལ་3 པའི་17 ལ་ཡ་སྐུ་མདུན་གྱིས་དེ་ཕ་གིའི་དབུ་འབྱེད་གནང་བ་རེད། དེ་གནང་དུས་ཙམ་པ་ཐུགས་ལྷོད་ལྷོད་བྱས་གཟིགས་ནས། ད་གང་ཅི་ང་རང་གི་ཚོར་བ་ལ་ག་རེ་བྱུང་སོང་། དེའི་སྐབས་དེ་ལ་ཡ་འོ་ན་སྐྱབས་མགོན་རིན་པོ་ཆེ་ཐུགས་ལྷོད་ལྷོད་བྱས་ཏེ་བཀའ་སློབ་གནང་བྱས་ནས། དེའི་རྗེས་ལ་ལམ་སང་ཕ་གིའི་ཝཱ་ར་ཎ་སི་མཐོ་སློབ་ལ་ཡ་ཨ་ནི་འགྲེམས་སྟོན་ཅིག་བྱས། ཨ་ནི་དེ་ནས་ད་ལོ་རྗེས་མ་ནས་ཡོང་རོགས་བྱེད་ཟེར་བྱས། ད་ལོ་ཕ་གིའི་ཉི་མ་15་ཅིག་ཕ་གིའི་སློབ་ཁྲིད་བྱེད་གར་ཕྱིན་འདུག་བྱས་ཡིན་དུས་ཙམ་པ། དེ་ནས་བྱས་སྐྱབས་མགོན་རིན་པོ་ཆེ་གིས་ད་སྤྱན་འབུལ་ཞུས་ཚར་བའི་རྗེས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཡང་ཉི་ཧོང་ལ་འགྲོ་ཡག་ད་ཅིག་སྒོ་གསར་པ་རེ་ཞིག་ཕྱེ་སོང་བསམ་པ་རེ་ཞིག་ང་དེ་འདྲའི་ཚོར་བ་ཞེ་དྲག་བྱུང་སོང་། བྱས་ཙང་ནས་གོང་དུ་གསུངས་ནང་བཞིན་རེད། ད་ལྗང་ལགས་ཀྱིས་དཔེར་ན་འགྲེམས་སྟོན་ཐེངས་མ་ཁ་ཤས་གནང་སོང་། ད་ག་ནང་བཞིན་ད་ཁོང་ཚོ་ནང་བཞིན་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་ཡ་དམིགས་སུ་བཀར་ནས་མ་གིའི་དེ་གི་སྒྱུ་རྩལ་སྐོར་ལ་ཡ་སློབ་ཁྲིད་གནང་ཡ་ལ་སོགས་པ་དེ་འདྲའི་ལས་འགུལ་དེ་འདྲའི་གནང་ཤག་ཅིག་ལྗང་ལགས་ཀྱིས་རོལ་མོའི་སྒྱུ་རྩལ་དེ་ལ་ཡ་ད་ཅིག་དོ་སྣང་གསར་པ་གནང་མཁན་ཡིན་ནའི་རེད། སྦྱོང་བརྡར་གནང་མཁན་ཡིན་ནའི་རེད། དེ་འདྲའི་ག་འདྲས་ཡོང་བསྡད་ཀྱི་འདུག་ད་ངས་ད་གིན་ཐོག་མར་ཞུས་པ་ནང་བཞིན་ཅིག་གིས་བོད་ནང་ལ་ཧེབ་ཞེ་པོ་ཞིག་ལངས་སོང་བསམ་གྱི་འདུག་བོད་ནང་ལ་དཔེ་མ་སྲིད་རེད། ད་ཅིག་ཧེབ་ཞེ་པོ་ཞིག་ལངས་ནས་དོ་སྣང་ཆེན་པོ་ཞེ་དྲག་བྱས་ནས། བོད་མདོ་དབུས་ཁམས་གསུམ་ནང་ལ་ཡ་ད་ཡིག་གཟུགས་སྒྱུ་རྩལ་གྱི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཧེབ་ཤུགས་ཆེན་པོ་ཞེ་དྲག་ལངས་དེ་བྱས་པ་དེ་ཅིག་རེད་ཞུ་ཡ་ཡིན། དེ་གཉིས་ལ་ཡང་ད་བཙན་བྱོལ་གྱི་ནང་ལོགས་ལ་ཡང་ཅིག་ང་ཚོ་སློབ་གྲྭ་ཁ་ཤས་དེ་ང་ཚོ་བོད་ཁྱིམ་དང་དེ་འདྲས་ཕྱིན་པ་རེད། མ་གི་མའི་སོར་ལ་ཡང་མཐོ་སློབ་ཕ་གི་ཡ་དེ་ཚོ་ཕྱིན་པ་རེད། དེ་ནས་ཝཱ་ར་ཎ་སི་ལ་ཡང་ཕ་གི་ཡ་སློབ་ཁྲིད་བྱེད་དུས་ཙམ་པ་སློབ་ཕྲུག་100་ཙམ་ཅིག་ལ་ཡ་ཉི་མ་15་ཙམ་ཅིག་ག་རེ་ཟེར་དགོས་རེད། མ་ཡིག་གཟུགས་རང་གི་སྒྱུ་རྩལ་གྱི་ཐོག་ནས་ཟབ་སྦྱོང་ཉི་མ་15་བྱས་པ་ང་ཚོ་ཕལ་ཆེར་ད་ལྟ་བར་དུ་བྱུང་ཡོད་མ་རེད་ཟེར་དུས་བཀའ་གནང་གི་འདུག་ད་ངས་ཞེ་དྲག་ང་དགེ་རྒན་བྱས་ཡོད་མ་རེད་བ། རྒྱུན་རིང་པོ་བྱས་ཙང་ངས་དེ་ཞུ་ཐུབ་མི་འདུག་གང་ལྟར་དུ་དེ་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་སོང་བསམ་པ་གཅིག་དང་། ཨ་ནི་ད་ལྟ་ངས་ཞུ་ཡག་གི་ད་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་ད་ལྟ་རྣམ་པ་གསར་པ་ཐོན་བསྡད་ཡག་གི་དེ་གི་རྒྱུན་འཛིན་རུ་ཅིག་བྱེད་ཡག་དེ་ཕལ་ཆེར་ཝཱ་ར་ཎ་སི་གི་སློབ་ཕྲུག་ཁ་ཤས་ཅིག་གནང་ཐུབ་ཀྱི་རེད་བསམ་པའི་ང་ཡིད་ཆེས་རུ་དེ་འདྲ་སེམས་འདུག་ཟེར་ཡིན། བྱས་ཙང་ད་དཔེར་ན་ཅིག་དེ་འདྲའི་རང་ལྗང་ལགས་ཀྱི་རི་མོའི་གི་ཅིག་གི་སྲོལ་རྒྱུན་ད་ག་རང་ལག་བསྟར་གནང་བསྡད་མཁན་དེ་འདྲའི་ད་ཅིག་སློབ་མ་དེ་འདྲའི་ཁ་ཤས་ད་ལྗང་ལགས་གསོ་སྐྱོང་གནང་བཞིན་པ་ཡིན་ན་ག་འདྲ་ན། རེད། ད་ལྟ་ཝཱ་ར་ཎ་སི་ཁོ་རང་ཚོ་ཁ་ཤས་ཅིག་གིས་ད་མུ་མཐུད་ནས་ད་ག་རང་གི་ཐོག་ལ་ཡ་གནང་བསྡད་ཀྱི་འདུག་ཨ་ནི་ང་ཚོ་དྲ་ལམ་གྱི་ཐོག་ནས་ཕར་ཁོང་ཚོ་སྐད་ཆ་རེ་འདྲ་དྲིས་འབྲེལ་བ་བྱས་བསྡད་ཀྱི་ཡོད། དེ་ནང་བཞིན་ཅིག་གི་དྲ་ལམ་གྱི་ཐོག་ནས་དེང་སང་བོད་ནང་ལ་ཅིག་ག་རེ་ཟེར་དགོས་རེད། དེ་འདྲ་བོ་ཅིག་བྱེད་མཁན་ཡང་ང་སྐད་ཆ་དྲིས་བསྡད་མཁན་དང་ང་ཚོ་ཕར་ཚུར་རི་མོ་རུ་ཅིག་ཕར་ཚུར་བཏང་རེས་བྱས་བསྡད་ཡ་དེ་འདྲས་བྱས་ཡ་དེ་འདྲས་འབྲེལ་བ་ཤུགས་ཆེན་པོ་ཡོང་གི་ཡོད། ལགས་སོ། དེ་ནས་ལྗང་ལགས་མཐའ་མ་དེ་ངས་འདི་བཀའ་འདྲི་ཞུ་འདོད་བྱུང་། ད་ཅིག་སྤྱི་ཚོགས་ནང་ལ་ཡ་དེ་རིང་ཁ་སང་ཡི་གེ་ད་ཅིག་སྨྱུ་གུ་རང་གི་ཡི་གེ་བྲིས་ཡས་ཀྱི་ད་དུས་ཚོད་འདི་ག་ལ་གང་འཚམ་ཅིག་རྫོགས་འགྲོ་གི་ཡོད་རེད། མང་ཆེ་གི་ད་ཅིག་ཀམ་པུ་ཊར་སྒང་ལ་ཡ་ད་ག་ད་མཛུབ་སྟོན་ལྕགས་པར་བརྒྱབ་ནས་འགྲོ་བསྡད་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། ད་ཅིག་བོད་པའི་ཡིག་གཟུགས་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་ཡིག་གཟུགས་ཅིག་ཡིན་པ་འདི་གོང་དུ་ལྗང་ལགས་ངོ་སྤྲོད་གནང་སོང་། ཅིག་ཡིག་གཟུགས་ལ་དོ་སྣང་དང་འདི་རྒྱུན་འཛིན་གནང་དགོས་ཡས་ཀྱི་གནད་འགག་འདི་ལྗང་ལགས་ག་འདྲ་ཞིག་ངོས་འཛིན་གནང་གི་ཡོད་ན། འདི་མུ་མཐུད་ནས་རྒྱུན་འཛིན་གནང་དགོས་ཡས་དེ་ལ་ཡར་ལྗང་ལགས་ཀྱིས་ད་མཐའ་མ་འབོད་སྐུལ་རུ་ཞིག་གནང་པ་ཡིན་ན་ག་རེ་གནང་གི་ཡོད་ན། ད་ཁ་སང་ཕ་གིའི་ཝཱ་ར་ཎ་སི་ལ་ང་འདི་ཞུ་ཡ་བྱུང་། དཔེར་ན། འདི་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། སྣུམ་སྨྱུག་འདི་བོལ་པེན་འདི་སླེབས་པ་ནས་བྱས་བྱས་འཛམ་བུ་གླིང་ཡིག་གཟུགས་ཚང་མ་འཕྲོ་བརླག་ཕྱིན་པ་རེད་ཟེར་གྱི་ཡོད་རེད། བྱས་ཙང་ཝཱ་ར་ཎ་སི་ལ་ཚང་མ་གིས་སྣག་ཚ་གིས་ཨ་ནི་བྲིས་ཡག་གི་སྣག་སྨྱུག་གིས་བྲིས་ཡག་དེ་གི་འགོ་བཙུགས་ཡ་ཅིག་དང་། ཨ་ནི་མ་མཐའ་ཡིན་ནའི་ཅིག་སོ་སོ་གི་ད་ག་རེ་ཟེར་དགོས་རེད། མཚན་རྟགས་ཚོ་ད་བོད་ཡིག་ནང་ལ་བྲིས་ཡག་འགོ་བཙུགས་ཟེར་མཁན་དེ་ད་ཕ་གིར་བྱུང་སོང་། བྱས་ཙང་ངས་ད་ལྟ་འབོད་སྐུལ་བྱས་ཡ་དེ་ལ་ཡ་བྲིས་གནང་བྱས་དབྱིངས་བྱས་བྱས་སྣག་ཚ་གི་སྨྱུ་གུ་གིས་བྲིས་གནང་ཡ་དང་། ཨ་ནི་སོ་སོའི་མ་མཐའ་ནམ་རྒྱུན་ཨ་ནི་ག་རེ་ཟེར་དགོས་རེད། མཚན་རྟགས་སྐྱོན་ཡ་དེ་བོད་ཡིག་ནང་སྐྱོན་ཐུབ་པ་ཡིན་ན་དེ་ནས་ཅིག་འགོ་བཙུགས་ཐུབ་ཀྱི་རེད་བསམ་པ་རེད་ཞུ། ལགས་ལགས་སོ། ལྗང་རྡོ་རྗེ་ལགས་ད་རིང་འདུག་བྱས་ལས་རིམ་ལ་ཕེབས་ནས་ད་ཡིག་གཟུགས་སྒྱུ་རྩལ་སྐོར་ལ་ཡ་ཞིབ་ཕྲ་འདུག་བྱས་ངོ་སྤྲོད་གནང་བ་དེ་ལ་ཡིན་ངས་བཀའ་དྲིན་ཆེ་ཞུ་གི་ཡིན། ལྗང་རྡོ་རྗེ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་རྣམ་རྒྱལ་ལགས། ལགས་སོ། ཐུགས་རྗེ་ཆེ་ལྗང་ལགས། ད་ཆ་Voice of